སྤྱིར་འཇིག་རྟེན་འཁོར་བའི་གྲོང་ནས། ཡང་སྒོས་དེ་རིང་ཁ་སང་གི་དྲ་རྒྱའི་དུས་རབས་སུ། ཁྱོད་ཀྱིས་ཅི་ཡང་མ་ལས། ཅི་ཡང་མ་བྱས་པ་ཁ་རོག་བསྡད་བཞག་ན། མི་ཚོས་ཁྱོད་ལ་ཅི་ཡང་བཤད་མི་སྲིད། གལ་ཏེ་ཁྱོད་རང་སྔ་ཙམ་ཤི་སོང་ན། མི་མང་པོ་ཞིག་གིས་ཁྱོད་ཀྱི་ཡོན་ཏན་བརྗོད་ནས་བསྟོད་བསྔགས་བཏང་ཡང་སྲིད། ཡིན་ན་ཡང་ད་ལྟ་ཁྱོད་ལ་མི་ཁ་ཡོད་པ། མིས་ཁྱོད་ལ་ཅིག་བཤད་ཀྱིན་ཡོད་པ་ནི། དོན་དུ་ཁྱོད་རང་ཤི་མེད་པའི་རྟགས་ངོ་མ་དེ་རེད། མ་ཚད་ཁྱོད་ཀྱིས་ད་ལྟ་ཁ་དང་ལག་པ་བཟུང་ནས་ཟ་རྒྱུ་ཉལ་རྒྱུ་རྐྱང་བ་ཟས་མེད་པར། གཅིག་ཨེ་ཐོན་ལྟ་བཞིན་ཡོད་པ། གཅིག་ཨེ་འཇོན་ལྟ་བཞིན་ཡོད་པའི་རྟགས་དེ་རེད། དེས་མ་ཚད། ཁ་སང་དེ་རིང་གི་སྐབས་སུ། ང་ཚོ་ཡར་ལངས་ནས་བཟུང་སྟེ། ང་ཚོས་གཅིག་ཤེས་ནས་བཟུང་སྟེ། གཅིག་བསྒྲུབས་ནས་བཟུང་སྟེ། མི་མང་པོ་ཞིག་སྔ་ཚེ་ནས་གྲ་སྒྲིག་བྱས་ཚར་བ་ནང་བཞིན། སྐད་ཆ་འདྲ་མིན་སྣ་ཚོགས། གླེང་ཕྱོགས་འདྲ་མིན་སྣ་ཚོགས་ཀྱིས་ཁྱོད་ལ་རྒོལ་རྡུང་གཏོང་སྲིད་པ་དེ་ནི། ཆོས་ཉིད་རགས་པ་རགས་པ་ཞིག་རེད། དེ་རྐྱེན་གྱིས་ཆོས་ཉིད་ཞིག་ལ་སེམས་ཁྲལ་བྱས་ནས། རང་གི་དུས་ཚོད་དང་ལུས་སེམས་འཕྲོ་བརླག་ཏུ་གཏོང་དགོས་དོན་ཨེ་ཡོད། ཡོད་མ་རེད། མ་ཚད་ཁ་སང་དེ་རིང་གི་དྲ་གྲོགས་མང་པོ་ཞིག་ནི། ཞིབ་འཇུག་དང་རྒྱུས་ལོན་མེད་པར། མ་ཤེས་མ་རིག་གོང་ནས་བརྡ་ལན་གཏོང་འཇུག་ཟེར་མཁན་གྱི་རིགས་དེ་རེད། ཁོ་ཚོས་སྨད་པ་ཟེར་ན་ཡང་ཁྱོད་ཚབས་ཆེན་པོ་ཞིག་ལ་ལྷུང་འགྲོ་རྒྱུ་ཅི་མེད། ཁོ་ཚོས་བསྟོད་པ་ཟེར་བས་ཀྱང་ཁྱོད་ལ་ཡ་མཚན་པ་ཐོབ་འོང་རྒྱུ་ཆེན་པོ་མེད། དེའི་རྒྱུ་མཚན་གྱིས། དོན་ངོ་མའི་རང་ཉིད་ཀྱི་རིན་ཐང་ནི། རང་ཉིད་ངོ་མ་དེ་ནི་རང་གི་སེམས་ན་ཁྲིག་ཁྲིག་ཡིན་རྒྱུ་གི་རང་ཉིད་དེ་རེད།